ཁ་རྩང་ང་ཚོ་བོད་དང་འབྲེལ་གྱི་འཛམ་གླིང་ཁྱོན་ཡོངས་ནས་ཁྱབ་བཞག་འཇོག་གི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་ཡིན་ན། ཨ་ནི་ཅིག་སྐྱིད་རོང་གྲོང་ཚོ་གི་སྐྱིད་རོང་གི་འགག་སྒོ་ནང་ལ་མར་བྱུང་བཞག་འཇོག་གི་ཆུ་ལོག་དེ་རེད་ད། ད་ཆུ་ལོག་དེ་གནས་ཚུལ་དེ་འཛམ་གླིང་གི་ཨ་ནི་ཅིག་ཨ་མི་རི་ཀ་གི་གསར་ཁང་དེ་ཚོ་བཟུང་སྟེ། ཡུ་རོབ་གི་གསར་ཁང་དེ་ཚོ་བཟུང་སྟེ། ཤར་ཕྱོགས་ཨེ་ཤི་ཡ་གི་གསར་ཁང་དེ་ཚོ་བཟུང་སྟེ། གསར་ཁང་ཚང་མའི་ནང་ལོགས་འདུག་ཟེར་གྱིན་ཁྱབ་བཞག་འཇོག་གི་གནས་ཚུལ་ཁྱབ་ཆེན་པོ་ཅིག་རེད་ད། ད་དེ་ཡི་གི་ཆུ་ལོག་གི་ཐོག་ནས་ད། ཆུ་ལོག་གི་བྱུང་རིམ་དེ་ས་ཡི་ག་འདྲ་ཅིག་གི་ཐོག་ནས་བྱུང་ཡོད་པ་དེ། ཁ་རྩང་རྣམ་པ་ཚོ་གི་མདུན་དུ་བཅར་ནས་བཤད་མེད། ག་རེ་བྱས་ཟེར་ན། དེ་ཆུ་ལོག་དེ་བྱུང་རྐྱེན་གྱི་རྩ་བ་ནས་དེ་ཡག་པོ་ཅིག་ཤེས་མ་སོང་། ད་རེས་རྣམ་པ་ཚོ་ནང་མར་ཅིག་ཞིབ་འཇུག་བྱས་རྟོག་ཞིབ་བྱས་པར་ཆུ་ལོག་གི་བྱུང་རྐྱེན་གྱི་རྩ་བ་ཅིག་ཡོད་ར། རྩ་བ་དེ་རྟོགས་ཚར་དགོས་སོང་། ད་ཆུ་ལོག་དེ་སྤྱིར་བཏང་ཆུ་ལོག་དེ་ང་ཚོས་དོགས་པ་ནང་ག་རེ་ཟ་གི་ཡོད་རེད་ཟེར་བ་ཡིན་ན། མི་གི་ད་ཆུ་ལོག་དེ་འགྲོ་བ་མི་ཡི་གི་ཞེ་སྡང་གིས་བཟོ་ཡི་གི་ཆག་སྒོ་ཅིག་རེད་དང་། རང་བྱུང་ལས་བྱུང་བའི་གི་ཆག་སྒོ་ཅིག་རེད་ཟེར་ཅིག་ཡོད་ར། ད་དྲི་བ་གཉིས་ར། ད་དེ་མི་མང་པོ་ཅིག་གི་དོགས་པ་ཟ། ཁ་རྩང་དྲ་རྒྱ་གི་ཐོག་ན་ཁ་ཤས་མང་པོ་ཅིག་གིས་ད་འབྱུང་རྩ་གི་རྩ་བ་དེ་ཡག་པོ་མ་ཤེས་ཡ་ཅན་དེ་འདྲའི་བཤད་བཤད་འཇོག་མང་པོ་འདུག་ག་རེ་ཟེར་ན་ད། འོ་ད་རྒྱ་ནག་གིས་དེ་བྱས་རེད་ཟེར། ད་ག་ལོག་གི་ཕྱིར། འོ་ད་ཆུ་བཀག་འོ་དེ་འདྲ་གི་ཆུ་རྫུན་མཐོ། འོ་འདུག་སེ་བྱུང་འཇོག་རེད་ཟེར། དྲ་རྒྱ་གི་ཐོག་ནས་སྐད་བརྗོད་ནི་དེ་འདྲ་བཤད་ནི་འདུག་ད་དེ་ཚོ་དྲ་རྒྱ་ད་ཆེན་པོ་དེ་ཚོ་ནང་དུ་མ་རེད། ཆུང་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 ཡོད་ར། ཨ་ནི་སྒེར་སོ་སོ་གི་དྲ་རྒྱ་དེ་སྐད་བྲིས་དེ་ནང་ལ་དེ་འདྲ་གི་མང་པོ་སླེབས་ཀྱི་འདུག་ག་འདྲ་ཡིན་ན་བསམ་དོགས་པ་ན་ཟ་སོང་། ད་ད་རེས་ཀྱི་བྱུང་རྩ་དེ་ཡ་ཞིབ་འཇུག་བྱས་རྟོག་ཞིབ་གནང་བྱས་འདིར་དེ། འགྲོ་བ་མི་ཡིས་བཟོས་པའི་གི་ཨ་ནི་ཅིག་ཆག་སྒོ་ཅིག་མ་ཡིན་པ་ཅིག་རང་བྱུང་གི་གོད་ཆག་ཅིག་ཡིན་པ་དེ། ཨ་ནི་ཅིག་དྲ་རྒྱ་ག་ས་ག་ནང་ལོགས་ཅིག་བཤད་འདུག་ཤག་བཤད་ཡ་ནང་བཞིན་དེ། ཕལ་ཆེར་ཡིན་ས་རེད་བསམ་ས་ན་ཅིག་ཚོར་སོང་། ད་དེ་བྱུང་རྐྱེན་གྱི་རྩ་བ་ནང་དེ་ག་འདྲ་ཅིག་ཐུག་འདུག་ཤག་ཟེར་བ་ཡིན་ན། དང་པོ་ང་ཚོས་འདི་བརྙན་འདི་ཅིག་ལྟ། གནས་ཚུལ་དེ་འདྲ་ཅིག་གི་འོག་ནང་ལོགས་ནས་བྱུང་ཡིན་ས་རེད་ཟེར་ཡི་གི་མི་ཚོ་གིས་རྟོག་བཟོ་བྱས་ནས་བརྙན་དེ་བཟོ་འདུག་ཨ། ད་ཡིན་ནའང་དེ་བྱུང་སྲིད་ཡ། ད་རང་བྱུང་གི་ནང་ལོགས་ནས་ང་ཚོས་ཆུ་ལོག་དེ་འདྲ་གི་བྱེད་པ་གི་དོགས་ཟོན་བྱེད་དགོས་ཁ་ཤས་ཅིག་འདུག་ཨ། ད་CNN་གསར་ཁང་དང་ཁོ་ཚོ་སྤྲད་དེ་ཡིན་ན་དེ་སྔོན་ནང་ལོགས་ས་འགུལ་ཅིག་བྱུང་རེད་ཟེར། ས་འགུལ་བཞི་དང་ཚེག་བཞི་བྱས་པ་གི་ས་འགུལ་ཅིག་བྱུང་རེད། ས་འགུལ་དེ་ཡི་རྐྱེན་བྱས་ནས་རི་མར་ཤུད་ནས་ཕར་དང་ཚུར་དང་རི་དེ་ཚོ་མར་ཤུད་ནས་ཆུ་ཡར་བཀག་རེད། ཆུ་ཡར་བཀག་ནས་ཨ་ནི་ཅིག་AI་དེ་ཚོ་ནས་སྐད་ཆ་དྲིས་དུས་ནས་ག་རེ་བྱས་ཡོད་ཟེར་ན། ཆུ་དེ་ཡུན་རིང་པོ་བཀག་ཡོད་མ་རེད་ཟེར། དུས་ཚོད་ཐུང་ཐུང་ཅིག་ནང་ལོགས་ནས་འདུག་སེ་བྱས་ནས་ད་ག་རང་གི་མར་དེ་ཤུད་པ་རེད་ཟེར། ད་མར་ཡོང་བ་རེད་ཟེར། མར་ཡོང་བའི་གི་བརྒྱུད་རིམ་ནང་ལོགས་ནས་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཆུ་དེ་མཉམ་དུ་ནང་ཆར་པ་མང་པོ་ཡོད་པ་བྱས། ཨ་ནི་ཆར་པ་དེ་ཚོ་ཞུ་བཞིན་ཞུ་བཞིན་མར་ཡོང་། དེ་ནས་འདམ་ལུད་ད་ཆུ་ཟེར་ན་ས་དེ་ཚོ་མར་དེད་ནས་དེ་འདྲ་བྱས་ནས་བྱུང་བ་རེད་ཟེར་གི་རྒྱུ་རྐྱེན་གྱི་རྩ་བ་ནང་དེ་ད་CNN་གསར་ཁང་ནང་དང་དེ་འདྲ་གི་གསར་ཁང་ཆེ་ཁག་ཁ་ཤས་ཅིག་གིས་འགྲེལ་བཤད་ཁ་ཤས་ཅིག་རྒྱག་གི་འདུག་ད་ཡིན་ནའང་ང་དེ་ནང་ས་གནས་དངོས་འགྲོ་གི་རྟོག་ཞིབ་ཟེར་མཁན་བྱེད་ཐུབ་ཡོད་མ་རེད། ཡིན་ནའང་གསར་ཁང་ཆེ་བ་དེ་ཚོས་ད་ག་འདྲ་བྱས་ནས་བཤད་ཡིན་ན་བསམ། ད་དེ་ཚོ་བདེན་པ་ཡིན་ན་མེད་ན་ཕལ་ཆེར་ཁོ་ཚོས་ཀྱིས་བཤད་བཞག་རྒྱུ་དེ་རང་བྱུང་གི་གོད་ཆག་ཅིག་བྱས་ནས་འདུག་ཟེར་ནས་ཡོང་རྒྱུ་ཡིན་ས་རེད་བསམ་ས་ན་ཅིག་ཨོ་སེམས་ནང་ཚོར་བ་དེ་འདྲ་ཅིག་འཁོར་ཡོང་གི་འདུག་ཟེར། གང་ལྟར་ཀྱང་དེ་ཡོང་སྟངས་དེ་རྒྱུ་རྐྱེན་ག་འདྲ་ཅིག་ཡིན་མིན་ལ་མ་ལྟོས་པར་བྱུང་བའི་གི་བརྒྱུད་རིམ་གྱི་ནང་ལོགས་ནས་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། ཨ་ནི་མར་མི་གི་ར་སུ་ལབ་འདུག་ར་སུ་གི་ད་འགག་སྒོ་ནང་ལོགས་ཀྱི་ད་རྣམ་པ་ཚོ་ང་ཚོ་བརྙན་གཅིག་ལྟ་བ་ཡིན་ན། In the moments before, they flee. But it is already too late. The force of a gargantuan flash flood hitting Tibet's Gyirong port, a major crossing between China and Nepal. Hundreds of people are currently missing along the border, among them foreign travellers and locals too. More than 30 are thought to be UK citizens. འགག་སྒོ་འདིའི་ཐོག་ནས་ད་ཆུ་དེ་མར་ཡོང་དེའི་ནང་ལོགས་ནས་མི་དཔེ་ཧ་ལས་ཀྱི་མང་པོ་ཅིག་ད་དེ་ནང་ལོགས་ནས་མར་དེད་འགྲོ་གི་ཡོད་པ་དེ་ང་ཚོ་མིག་གིས་མཐོང་བ་དེ་རེད། ད་དེ་མ་ཟད་ཆུ་ལོག་དེ་རྒྱང་ཐག་རིང་ཐུང་ག་ཚོད་ཙམ་འགྲོ་ཡོད། ས་ཆ་ག་ཚོད་ཙམ་འགྲོ་ཡོད་རེད་ཟེར། ང་ཚོས་ཅིག་ད་རྣམ་པ་ཚོ་ང་ཚོས་འདི་བརྙན་འདི་མཉམ་དུ་ལྟ་བཞིན་ལྟ་བཞིན་འགྲོ་ན་འདྲ་ཡ། འདི་བཟོ་ནས་བརྙན་འདི། དེ་ག་རེ་རེད་ཟེར་བ་ཡིན་ན། བརྙན་འདི་ང་ཚོས་ཀྱི་གུ་གལ་གྱི་དྲ་རྒྱ་གི་ཐོག་ནས། གུ་གལ་གྱི་ད་ག་རེ་ལབ་དགོས། ས་ཁྲ་གི་ཐོག་ནས་འདུག་སེ་བྱས་ནས་མར་སྤོ་བཞག་འཇོག་གི་བརྙན་ཅིག་རེད། ད་དེ་ཡི་གི་བྱུང་རིམ་གྱི་བརྒྱུད་རིམ་གྱི་ད་འདི་འདྲ་བྱས་ནས་མར་ས་ཐག་ཧིན་སྒོར་གངས་རི་ནས་བཟུང་སྟེ་དེ་ཉིད་འདུག་སེ་བྱས་ནས་མར་ས་ཆ་ག་རེ་ག་རེ་མར་ཡོང་གི་ཡོད་ཨ། ས་ཆ་དེ་ཚོ་ནང་ལོགས་ནས་འདི་འདྲ་འདི་འདྲ་མར་འགྲོ་གི་ཡོད་ཨ། ད་འདིའི་ཐོག་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ད་གྲོང་གསེབ་དཔེ་ཧ་ཅང་གི་མང་པོ་ཡོད་ཨ། ད་ཆུ་དེའི་ཚོ་ནང་ལོགས་ཨ་ནི་གློག་ཁང་ཡང་ཆུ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 ང་མང་པོ་ཡོད་ཨ། དང་ད་དེ་ཚོ་ཚང་མ་དེ་ད་ང་ཚོས་དྲ་རྒྱ་གི་ཐོག་ནས་འདི་འདྲ་གི་མཐོང་ཐུབ་འདྲ་ཅིག་རེད་ཤག་ཟེར། ད་དེའི་ཐོག་ནང་ལོགས་ནས་ད་ང་ཚོ་ཆུ་དེ་གི་རྒྱང་ཐག་མགོ་ནང་ལོགས་ནས་མཇུག་ཡི་བར་དུ་ནང་ལོགས་ནས་མ་ལྟ་བྱས་པ་ཡིན་ན། ཆུ་དེ་ད་དེའི་ཐོག་ནང་ལོགས་མར་ག་ཚོད་རྒྱུག་གི་རེད་ཟེར་ནས་མ་ལྟ་བྱས་པ་ལ་རྒྱ་མཚོར་ཐུག་པ་ལ། ཀི་ལོ་མི་ཊར་1500་ཙམ་ཅིག་ད་ས་གཞིའི་ཐོག་འགྲོ་གི་ཐུག་གི་རེད། ད་དེའི་བརྒྱུད་རིམ་ནང་ལོགས་ཀྱི་ཆུ་མདོག་གིས་མི་མང་པོ་ཅིག་ནས་ཡང་གནོད་འཚེ་ཕོག་ཡོད་པ་དང་། མི་མང་པོ་གི་ཚེ་སྲོག་འཕྲོག་ཡོད་པ། ད་དེ་ང་ཚོས་ད་ཚོད་དཔག་ཟེར་ན་འདྲ། ཨ་ནི་ཅིག་སྔོན་དཔག་ཟེར་ན་འདྲ། གང་ལྟར་དེ་འདྲས་ཅིག་ང་ཚོས་རྟོགས་ཐུབ་ཡག་གི་གནས་ཚུལ་ནང་ཅིག་ཆགས་བསྡད་ཡོད། ད་དེའི་ནང་ལོགས་ནས། ད་དེའི་གི་བརྒྱུད་རིམ་ནང་ལོགས་ནས་ག་རེ་རེད་ཟེར་ཡིན། ཕངས་པ་གཅིག་དེ་ང་ཚོ་ག་རེ་བྱུང་ཡོད་རེད་ཟེར་ཡིན་ན། ད་འགྲོ་བ་མི་མང་པོ་གི་སྡོད་ཁང་འཐོར་བ། ཨ་ནི་ཞིང་ཁ་དེ་ཚོ་གྲོང་ལ་བཏང་བ། ཨ་ནི་དེ་ལས་ལྷག་པའི་གི་ཚེ་སྲོག་མང་པོ་འཕྲོག་པ་དེ་ཞེ་དྲག་གི་ཕངས་པོ་རེད། ཧ་ལས་གི་ཕངས་པོ་རེད། ད་དེ་དཔེ་འཛམ་བུ་གླིང་གི་མི་མང་ཚང་མ་གི་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་གི་གནས་ཚུལ་ཅིག་རེད། ད་དེ་རང་བྱུང་གི་གོད་ཆག་དེ་འདྲ་ཅིག་གི་འོག་ནང་ལོགས་ནས་ཚེ་སྲོག་དེ་འདྲ་ཅིག་ཤོར་བ་དེ་དཔེ་ཧ་ལས་གི་ང་ཚོ་སེམས་ཕམ་དགོས་ཡ་དང་། ཨ་ནི་དེའི་ཐོག་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་ཅིག་དང་། ཁྱད་པར་དུ་ང་ཚོ་ཆོས་གྲོགས་རྣམ་པ་ཚོ་གི་དེའི་འོག་ནང་ལོགས་ཚེ་སྲོག་ཤོར་བཞག་འཇོག་གི་སེམས་ཅན་ཚེ་ལས་འདས་ཚད་རྣམས་ལ་ཡ་ཨ་ནི་ང་ཚོ་བསྔོ་སྨོན་བྱེད་དགོས་ཡ་དེ་ད། རྣམ་པ་ཚོ་ནང་དྲན་སྐུལ་བྱེད་དགོས་གི་མ་རེད། རྣམ་པ་ཚོ་གི་བརྙན་འདི་མཐོང་ཚར་རེད། རྣམ་པ་ཚོ་གི་གནང་གནང་པ་རེད་ཟེར་དེ་ཞུ་འདོད་བྱུང་། ད་གཉིས་པ་གཅིག་ག་རེ་ཟེར་ན། ང་ཚོས་འདིའི་ཐོག་ནས་མར་ཡོང་གི་བརྒྱུད་རིམ་ནང་ལོགས་ནང་ད་མགོ་ནང་ལོགས་ནས་མར་མང་པོ་ཅིག་ཐོ། ད་དེའི་ཐོག་ནང་ལོགས་ནས་མགོ་ནང་ལོགས་ནས་ག་ཚོད་ཐོ་ཡོད་པ་དེ་ད་ད་ལྟ་ང་ཚོ་བརྙན་འདི་ཅིག་བལྟ་བ་ཡིན་ན། केही छ होइन त? कति निकाल्यो? 19। 19। एकजनाले। བརྙན་འདི་གས་ཀྱི་ནང་ལོགས་ནས་ཅིག་བལྟ་བ་ཡིན་ན། འདི་སྤུ་གུ་གཅིག་གིས་ག་རེ་སྟོན་ཐུབ་ཡོད་རེད་ཟེར། ཁོས་ག་ཚོད་བཏོན་ཡིན་ཟེར་ན། ང་ཚོ་སྣུམ་རྫས་ཀྱི་ལྕགས་མདོག་ཅིག་ཡོད་ར། 19ཡར་བཏོན་ཡིན་ལབ་འདུག་ཁོ་ནང་མི་གཅིག་གིས། ཨེ་མི་མང་པོ་གིས་བཏོན་ཡོད་ར། དེ་འདྲ་གི་ཆུ་ཟུར་སྡོད་མཁན་ཁོ་གཅིག་མ་ར། ཨ་ནི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་གིས་ཁྲི་ཕྲག་མང་པོ་གིས་བཏོན་ཡོད་ར། ད་དེ་ལ་བརྟེན་ནས་ག་རེ་ཟེར་ན། གང་གི་ཁྱིམ་ཚང་ག་ཚོད་ཅིག་གི་གཏོར་བཤིག་ཐེབས་ཡོད་པ་དང་། ཁྱིམ་ཚང་ག་ཚོད་ཅིག་གི་ནང་ལོགས་ནང་ད་གནོད་འཚེ་ཐེབས་ཡོད་པ་འདིའི་ཐོག་ནས་ང་ཚོས་ཏོག་ཙམ་ཚོད་དཔག་ཐུབ་ཡ་ཅིག་རེད། ད་དེ་འདྲ་གི་ག་རེ་ཟེར་ན། སྣུམ་རྫས་ཀྱི་ལྕགས་མདོག་དེ་སྤྱིར་བཏང་ནས་རང་བྱུང་གི་ནང་ལོགས་ལ་ཡོད་ཅན་གྱི་ས་དང་རྡོ་དང་ཤིང་དང་དེ་འདྲ་འདྲ་བོ་མ་རེད། ག་རེ་ཟེར་ན་ང་ཚོ་འགྲོ་བ་མི་གི་ཐོག་ཚང་ནང་ལོགས་ལ་བེད་སྤྱོད་གཏོང་ཡ་གི་ཨ་ནི་མེ་བཏང་ས་གི་ཁ་ལག་ཟ་ས་གི་ད་སྣུམ་རྫས་ཅིག་རེད། དེ་ཡི་གི་ལྕགས་མདོག་དེ་གྲངས་ཀ་འདི་འདྲའི་མང་པོ་ཅིག་ཁུར་གི་རེད། ཆུ་དེ་མགོ་ནང་ལོགས་ནས་ཡ་ཨ་ནི་ཅིག་ཁྱིམ་ཚང་ག་ཚོད་གཏོར་བཤིག་ཐེབས་ཡོད། ཁྱིམ་ཚང་ག་ཚོད་གནོད་འཚེ་བཏང་ཡོད། ད་དེ་ཡི་གི་ཁྲོད་ཐོག་ནང་ལོགས་མི་མང་པོ་ཅིག་ལ་སྡུག་བསྔལ་ག་ཚོད་སྤྲད་ཡོད་དེ་དེའི་ཐོག་ནས་ང་ཚོ་ག་ལ་གང་འཚམ་ཅིག་དཔོག་ཐུབ་ཡ་གི་གནས་ཚུལ་ཅིག་ཡོད་རེད་ཟེར་དེ། ད་དེའི་གཞུང་འབྲེལ་ནང་ལ་མར་སླེབས་དགོས་རེད། ད་ཆུ་དེ་མར་རྒྱ་སྡིངས་སྒང་ལ་སླེབས་འགྲོ་དུས་ཆུ་གི་ད་ས་བདེ་པོ་སླེབས་འགྲོ། ཆུ་དེ་ཤུགས་ཆེན་པོ་རྒྱུག་མི་འདུག་རྒྱུག་མི་འདུག་དེ་ནས་ཡིན་ན་ཆུ་ཚད་ཆེན་པོ་རྒྱ་ཐང་སྒང་གྲངས་འགྲོ་ར། གྲངས་ཡོད་ཀྱི་བརྒྱུད་རིམ་ལ་བརྟེན་ནས་ནི་ག་རེ་ཟེར་ན་ཡང་མི་ཚང་མང་པོའི་གི་འཚོ་བ་བརླག་འགྲོ། ཁ་སང་ཆུ་ལོག་འཛམ་བུ་གླིང་སྒང་ཆུ་ལོག་མང་པོ་བྱུང་རེད། ད་ཁ་སང་དང་པོ་ཆུ་ལོག་ག་རེ་བྱུང་ཟེར་ན་འདི་གི་རྒྱ་ནག་གི་ལྷོ་ཕྱོགས་ཀྱི་ཡུན་ནན་གྱི་ས་ཁུལ་དེ་ཚོ་ནས་ས་ཆུ་ལོག་དཔེ་མང་པོ་བྱུང་རེད་ད། ད་དེ་ཚོ་ཡོང་ནས་འབར་མ་ནང་ལོགས་བྱུང་རེད། ད་ཟླ་བ་གཅིག་ནང་དེ་ལ་ཚུར་ཡོང་ནས་དེ་ནས་འདི་རྒྱ་གར་གྱི་བྱང་ཤར་གྱི་ཨ་སམ་གྱི་རྫོང་ཁག་བཞི་ཆུ་གི་འོག་ནས་མར་འགྲོ་རེད། མི་མང་པོའི་གི་མི་འབུམ་12་13གྱི་འཚོ་བ་བརླག་ནས་དེ་འདྲའི་དཀའ་ངལ་འཕྲད་རེད། ད་དེ་ནང་ལ་ཕར་འགྲོ་རེད། ཕར་འགྲོ་རེད། ཕ་གི་དེ་ཉིད་ཀྱི་ད་ག་རེ་ལབ་དགོས་ཀྱི། པ་ཀི་སི་ཐན་དང་ད་དེ་ནང་ལོགས་ཀྱི་ས་ཆ་དེ་ཚོ་བྲིས་དུས་ལ་ཆུ་ལོག་མང་པོ་བྱུང་རེད། དེའི་རྗེས་སུ་ཆུ་ལོག་དེ་རྒྱབ་ལོགས་ནས་མར་འགྲོ་རེད། མར་འགྲོ་ནས་ད་ཤིན་ཅང་ཕྱོགས་ནས་མར་འགྲོ་ནས་ཡང་བསྐྱར་རྒྱ་ནག་གི་ད་ནུབ་ཕྱོགས་ཕྱོགས་ཀྱི་དེ་ནང་ལོགས་མར་ཆུ་ལོག་དཔེ་མང་པོ་བྱུང་རེད། དེ་མི་ཚད་ཨ་མི་རི་ཀ་ནང་ལོགས་ནས་ད་ཆུ་ལོག་བྱུང་རེད། ཨ་མི་རི་ཀ་གི་ཕ་གི་ནང་ཨིན་ཌི་ཡ་ན་ལབ་མ་རེད། འོ་དེ་ཚོ་ཚང་མ་ཁྱིམ་ཚང་ཚང་མ་ཆུ་འོག་ནས་མར་བསྡུས། གང་ལྟར་ང་ཚོ་རང་བྱུང་གི་ཆུ་ཡི་གི་འཇིགས་པ་ལས་ཨ་ནི་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། དཀའ་ངལ་ཧ་ལས་མང་པོ་འཕྲད་བསྡད་ཡོད་རེད་ཟེར་ཏེ། དེ་འདྲའི་གི་འོག་ནང་ལོགས་ནས་ང་ཚོ་མང་པོ་ཅིག་གི་ཚེ་སྲོག་བརླག་གི་ཡོད། དཀའ་ངལ་འཕྲད་ཀྱི་ཡོད། ཨ་ནི་ཡིན་ནའང་དཀའ་ངལ་འཕྲད་མཁན་དེ་ཚོ་དཀའ་ངལ་དེ་ཚོ་སྣང་མེད་མ་གཏོང་བ་བྱས་ཚང་མ་གི་ཅིག་སེམས་ཀྱི་ཐོག་ནས་ཨོ་ད་དེ་འདྲའི་གི་འགྲོ་བ་མིའི་དཀའ་ངལ་འཕྲད་དཀའ་ངལ་དེ་ཚོ་འཕྲད་དུས་སོ་སོའི་གི་ཐོག་ཏུ་བུད་པ་ཡིན་ན་དཀའ་ངལ་དངོས་གནས་རེད། དེ་ཚོ་དངོས་གནས་དྲང་གནས་ཤ་ཚ་ཡིན་གྱི། ད་ང་ཚོ་ཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་མཉམ་རུབ་ཀྱི་ཐོག་ནས་ཅིག་བསམ་བཏང་ཡ་ན་ད་དེ་འདྲ་ཅིག་འབད་ན་བསམ། འཇོན་ཟེར་ཅིག་མ་འཇོན་ན་བསམ་བློའི་གི་ཐོག་ནས་ཁོ་ཆོད་ན་དེ་འདྲ་ཅིག་བྱས་ན་ཡག་པོ་ཡོད་ར། དེ་རེད། ད་གཉིས་པ་གཅིག་ག་རེ་ཟེར་ན་དེ་ནས་ང་ཚོ་ས་འགུལ་གྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད། ས་འགུལ་དཔེ་མང་པོ་བྱུང་། ད་དེ་ནང་ས་འགུལ་བདུན་གྱི་སྒང་ནང་ལོགས་ད་ལྟ་བར་ག་ཚོད་བྱུང་ཚར་རེད་ཟེར་ན་13ཙམ་ཅིག་ད་འཛམ་བུ་གླིང་སྒང་བྱུང་ཚར་རེད། ལོ་གཅིག་ནང་ཆ་མཉམ་གྱི་ས་འགུལ་བདུན་ཡར་བྱས་པ་གི་བདུན་དང་བརྒྱད་ཀྱི་བར་དུ་ལོ་ལ་མི་འདུག་དེ་འདྲའི་གི་ག་ཚོད་ཡོང་གི་ཡོད་རེད་ཟེར་བ་ཡིན་ན་ལོ་གཅིག་ནང་ཆ་མཉམ་གྱི་15ཙམ་ཡོང་གི་ཡོད། ད་བརྒྱད་ཀྱི་སྒང་ནང་ལོགས་ཆ་མཉམ་བྱས་པ་ལོ་རེ་གཅིག་གཅིག་ཙམ། ད་དེའི་འོག་ནང་མང་པོ་རེད། ད་རེས་ཀྱི་ཆུ་ལོག་དེ་འགོ་བཙུགས་ས་གི་ས་འགུལ་གྱི་རྐྱེན་བྱས་ནས་འདུག་བཙུགས་འཇོག་རེད་ཟེར་སི་ཡ་ནས་གསར་ཁང་དེ་ཚོ་ཁོ་ཚོ་འགྲེལ་བཤད་འདུག་སེ་བརྗོད་ཀྱི་འདུག་ད་ཡིན་ནའང་ག་རེ་ཟེར་ན་ཆུ་དེ་མར་རྒྱང་ཐག་རིང་པོ་དེ་འདྲས་ཅིག་ཡོང་ནས་འགག་གི་སྒང་གི་མི་མང་པོ་ཅིག་གི་ཚེ་སྲོག་དེ་འདྲས་ཀྱི་སྐྱོབ་མ་ཐུབ་པ་དེ་ང་ཚོ་ཞེ་དྲག་གི་ཕངས་པོ་རེད། ཧ་ལས་ཕངས་པོ་རེད། གཅིག་བྱས་རེད། ང་ཚོ་འཛམ་བུ་གླིང་སྒང་དུ་ཚན་རིག་གི་བརྡ་ཆད་དེ་ཚོ་འཛམ་གླིང་སྒང་ནས་འབུ་གྲོག་མ་དེ་ཚོ་གཡོ་འགུལ་བྱེད་ཡ་ཚང་མ་ལ་མཐོང་གི་ཡོད་འདུག་འབུ་གྲོག་མ་དེ་གཅིག་རྐང་གཅིག་གི་ཡ་ཉིན་ཞག་ཕྲུགས་གཅིག་ནས་ག་རེ་བྱེད་ཀྱི་ཡོད་ཚང་མ་མཐོང་གི་ཡོད་མདོག་མདོག་འདུག་སེ་བཤད་འདུག་ཕྱོགས་གཅིག་ནས་ཆུ་ཆེན་པོ་དེ་འདྲས་ཅིག་ཡོང་ནས། ད་དེ་མཐོང་ཡོད་མ་རེད། འཁྲིས་སླེབས་མོ་བས། འཁྲིས་སླེབས་མི་བྲོས་ཐུབ་ཀྱི་མ་རེད། ང་ཚོ་མི་གཅིག་ག་ཚོད་རྒྱུག་ཐུབ། ཆུ་དེ་མགྱོགས་པོ་དེ་འདྲས་ཡོང་གི་འདུག་དེ་ནང་ལོགས་ཤིག་ར་དེ་སྔོན་བརྡ་སྤྲད་མ་ཐུབ་པ་དེ་དཔེ་ཧ་ལས་ཀྱི་ཕངས་པོ། ཞེ་དྲག་གི་ཕངས་པོ། ད་ལྟ་ང་ཚོ་ཅིག་འཛམ་བུ་གླིང་གི་ཡར་རྒྱས་ཀྱི་རྣམ་པ་ན་མང་པོ་ཅིག་མཐོང་འདུག་ཡ། དེ་ཚོ་བྲིས་ཏེ་ད་རིང་འདི་ཡི་སྒང་ནས་འབུ་གཅིག་ལུས་རེད། འབུ་ག་རེ་ལུས་རེད་ཟེར་བ་ཡིན་ན། ཡར་རྒྱས་འགྲོ་ཐུབ་ཀྱི་མེད་པ་དེ། ཨ་ནི་ཅིག་མཐོང་ཐུབ་ཀྱི་མེད་པ་དེ། ད་དེ་འདྲས་ཅིག་སླེབས་འོང་ན་ཡང་མི་མང་པོའི་གི་ཚེ་སྲོག་ཤོར་མ་དགོས་ཀྱི་དོན་དག་མེད་ཙང་ཚེ་སྲོག་ཤོར་འདུག་དགོས་ངེས། དེ་འདྲས་ཀྱི་དངོས་གནས་དྲང་གནས་ཁྱིམ་ཚང་ཁ་ཤས་མི་ཤི་ཁྱིམ་སྟོང་ཆགས་ཡ་གི་དེ་འདྲས་ཀྱི་གནས་ཚུལ་ལྷག་འདུག་ཡ་དེ་ག་རེ་ཟེར། ང་ཚོ་འགྲོ་བ་མིའི་གི་རྣམ་དཔྱོད་ཟེར་ན་མི་འདུག་ཚན་རྩལ་གྱི་རིག་པ་ཟེར་ན་མི་འདུག་སོ་སོའི་གི་སྲུང་སྐྱོབ་ཀྱི་མ་ལག་གི་ཐོག་ནས་ཡར་རྒྱས་འགྲོ་མེད་ཀྱི་རྣམ་པ་ཆེན་པོ་ཅིག་ཐོན་གྱི་ཡོད་རེད། དེ་འདྲས་སོང་ཙང་ཨིན་ཅི་ད་ང་ཚོ་ས་འགུལ་དང་དེ་སྐད་སྤྲད་དེ་ཡིན་ན་ང་ཚོ་ཧ་གོ་གི་ཡོད་མ་རེད། རྒྱབ་ཚར་རེད་མ་གཏོགས་ཧ་གོ་གི་མ། ཆུ་ལོག་དེ་ཚོ་ཡིན་ན་ཡར་རྒྱང་ཐག་རིང་ཚར་ཡོང་དུས་ནི་ང་ཚོས་བརྡ་ལན་སྤྲད་ཐུབ་དགོས་པ་ནང་བཞིན་ཡིན་ན་དེ་ཚོ་གི་ཐོག་ནས་དོ་སྣང་མ་སྤྲད་པ་བྱས་ནས། སྣང་མེད་གཏོང་ནས་ཨ་ནི་ཅི། ད་ཁྱིམ་ཚང་མང་པོ་མི་ཤི་ཁྱིམ་སྟོང་ཆགས་པ་དང་མི་མང་པོའི་གི་ཚེ་སྲོག་ཤོར་བ་དེའི་ཐོག་ནས་ཞེ་དྲག་གི་བློ་ཕམ་བྱུང་སོང་ཟེར། བླ་རྒན་ཧ་ལས་བློ་ཕམ་བྱུང་སོང་། ཨ་ནི་མ་འོངས་པར་ཅི་སྲིད་གཞུང་དེ་གས་དེ་ཡིན་ན་དེ་འདྲས་གི་ད་ང་ཚོ་ མེ་ཤུགས་འཕུར་མདའ་རྒྱག་ཡ་མི་དང་མི་ཡུལ་འགོ་ནང་ལོགས་རྒྱག་ཡ་མི་དང་མི་བསད་ཡ་དང་གཏོར་ཡ་གི་དེ་འདྲའི་ཆ་གི་གཅིག་པུ་མ་བཞག་བྱས་ནས་མི་སྲུང་སྐྱོབ་བྱེད་ཡ་གི་ཐོག་ནས་བསམ་བཏང་ནས་ཨ་ནི་ཅིག་ཆུ་གི་འཇིགས་པ་དང་དེ་འདྲ་གི་ཅིག་ཆར་པ་དང་རླུང་འཚུབ་དང་ད་དེ་འདྲ་གི་འཇིགས་པ་མང་པོ་ཞིག་ཡོང་གི་འདུག་དེ་ཚོ་ཡོང་ཡ་ལ་སྐྱོབ་ཐུབ་ཡ་གི་དེ་ཚོའི་གི་ཐོག་ནས་རྣམ་པ་ཡར་རྒྱས་བཏང་གི་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་དེ་མ་ཡིན་པའི་གི་དེ་ཉིད་ཅིག་མེ་ཤུགས་འཕུར་མདའ་ན་རྐྱང་རྐྱང་བཟོ། ཨ་ནི་མེ་ཤུགས་འཕུར་མདའ་ག་བ་འཇོག་གི་རེད། མི་མགོ་ལ་འཇོག་གི་ཡིན་ལབ་ཀྱི་ཡོད་ར། ད་གང་ལྟར་ཀྱང་ག་རེ་ཟེར་ན་འཛམ་གླིང་འདིའི་ཐོག་ནས་ཨ་ནི་ང་ཚོ་འགྲོ་བ་མི་རིགས་ཚང་མ་དེ་རིགས་གཅིག་པ་རེད་ཟེར། མི་ཚང་མ་དེ་རིགས་གཅིག་པ་རེད། ཚན་རིག་གི་ཐོག་ནས་ཁུངས་སྐྱེལ་བྱས་ཚར་རེད། མི་རིགས་གཅིག་པ་མེད་ཟེར་ན་ཚན་རིག་གི་ཐོག་ནས་ཁུངས་སྐྱེལ་བྱས་ཚར་རེད། རིགས་རྫས་ཀྱི་ཐོག་ནས་ཁུངས་སྐྱེལ་བྱས་ཚར་རེད། མདོར་ན་ང་ཚོ་ཚང་མ་དེ་རིགས་གཅིག་ནས་བྱུང་གི་ཡོད། ཁྱད་པར་དུ་ང་ཚོ་འཛམ་བུ་གླིང་གི་མི་ཚང་མ་དེ་ཐོག་མའི་གི་འབྱུང་ཁུངས་ན་ཨ་ཧྥེ་རི་ཀ་གི་ཕྱོགས་ནས་ཚུར་ཡོང་གི་ཡོད། དེ་ཚོ་ཚང་མ་དེ་ཚན་རིག་གི་ད་ལྟ་ཁུངས་སྐྱེལ་བྱས་ཚར་རེད། ཡིན་ན་ཡང་ཆོས་སྲིད་པ་དང་ཆོས་ལུགས་པ་དང་དེ་གས་དེ་གས་ག་རེ་ཟེར་ན་ཨ་ནི་དབྱེ་མི་དགོས་ས་ནས་དབྱེ། འབྱེད་མི་དགོས་ས་ནས་འབྱེད་ནས་ཨ་ནི་ཅིག་རིགས་སོ་སོ་དང་ད་རྣམ་པ་མ་འདྲ་བ་ཞེ་པོ་ཅིག་ཡོད་རེད་མདོག་མདོག་བྱས་ནས་ནི་འཛམ་གླིང་མི་མང་འདུག་ཟེར་ནས་ད་ལྟ་བར་དུ་མགོ་སྐོར་འོག་ནས་འཐེན་དུ་བྱས། ད་ལྟ་ང་ཚོ་མགོ་སྐོར་ཐེབས་ཡ་མི་འདུག་ཟེར། འཛམ་གླིང་མི་མང་གཉིས་ཟེར་ནས་ང་ཚོ་ཚང་མ་དེ་ཤ་ཁྲག་གཅིག་གི་སྤུན་ཟླ་ཡིན་པ་དེ་ཤེས་ཐོག་ནས་ཨ་ནི་ཕན་ཚུན་གཅིག་གཅིག་གདུང་སེམས་མཉམ་སྐྱེད་ཟེར་ན་མི་འདུག་སྐྱིད་སྡུག་མཉམ་མྱོང་ཟེར་ན་མི་འདུག་དེ་ཚོའི་ཐོག་ནས་བསམ་བློ་ཡར་རྒྱས་གཏོང་དགོས་ཧ་ཅང་གི་གལ་འགངས་ཆེན་པོ་རེད་བསམ། བླ་རྒན་གྱི་ད་རིང་འདིའི་ཐོག་ནས་ཨ་ནི་ད་ལྟ་སྐྱིད་རོང་གྲོང་ཚོ་ལས་བྱུང་བའི་གི་ཆུ་ལོག་དེ་དང་འབྲེལ་གྱི་ཨ་ནི་རྣམ་པ་ཚོ་ནང་ཡ་འབོད་སྐུལ་ཟེར་ན་མི་འདུག་རེ་བ་ཟེར་ན་མི་འདུག་ད་དེ་འདྲའི་གི་འཆར་སྣང་ཟེར་ན་མི་འདུག་དེ་འདྲའི་གི་རྣམ་པ་ཚོ་ནས་ཤེས་འདོད་བྱུང་སོང་། སོ་སོའི་གི་རྣམ་རྟོག་ནང་ལོགས་ཀྱི་འཆར་སྣང་དེ་ནི་རྣམ་པ་ཚོར་ག་ལ་གང་འཚམ་ཅིག་རྣམ་པ་ཚོ་གི་མདུན་དུ་ནང་དེ་འདྲའི་གི་བློ་ཕམ་ཅན་གྱི་རང་བཞིན་གྱི་གནས་ཚུལ་དེ་ཐུག་གི་རེད། འཆར་སྣང་དེ་ཡང་རྣམ་པ་ཚོ་མཉམ་དུ་སྤུངས་དགོས་ཐུག་སོང་། རྣམ་པ་ཚང་མ་ནི་ད་ག་རང་ཡིན། ཚང་མ་ནི་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་དཀོན་མཆོག་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་ང་ཚོ་འགྲོ་བ་མི་ཚང་མ་དེ་གཅིག་པ་རེད་ཟེར། ཚང་མ་ནི་གཅིག་ཕན་གཅིག་གྲོགས་བྱེད་ཡ་གལ་ཆེན་པོ་རེད་ཟེར། གདོང་པ་གི་དཀར་ནག་གི་དབྱེ་བ་ཕྱེ་ཡ་ཡོད་མ་རེད། གཟུགས་པོ་རིང་ཐུང་གི་དབྱེ་བ་ཕྱེ་ཡ་ཡོད་མ་རེད། མཐོ་དམན་གྱི་དབྱེ་བ་ཕྱེ་ཡ་ཡོད་མ་རེད། འཛམ་གླིང་གི་མི་མང་ཚང་མ་མི་རིགས་གཅིག་པ་རེད་ད་ཟེར། རིགས་གཅིག་སྤུན་ཟླ་རེད་ད་ཟེར། ད་དེའི་ཐོག་ནས་འཛམ་བུ་གླིང་གི་ཆབ་སྲིད་དང་དེ་འདྲ་གི་བསམ་བློ་ངན་པ་དེ་ཚོ་མང་པོ་ཅིག་གི་གཡོ་སྒྱུ་གི་འོག་ནང་ལོགས་དབྱེ་འབྱེད་བྱས་ནས་ནི་ཁོ་རང་ཚོ་རྐུབ་བཀྱག་ཚ་པོ་བཟོ་ཡ་དེ་ཚོ་སྤྲད་དུས་མགོ་སྐོར་མ་ཐེབས་པ་དང་འཛམ་གླིང་མི་མང་གཉིད་སད་ཐུབ་ཡ་གི་བླ་རྒན་གྱི་རེ་བ་དང་ཡིད་ཆེས་ཡོད་ཟེར། ད་རྣམ་པ་ཚོ་ནི་ཨ་ནི་སླར་ཡང་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་མཚམས་འདིར་བཞག་ཡིན།